བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་འདི་ལོ་ནས་བཟུང་ལོ་ལྟར་སྤྱི་ཟླ་5པའི་ཚེས་17གྱི་ཉིན་མོ་སྟེ་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཐག་གཅོད་གནང་ཡོད་པ་ལྟར། འདི་གར་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་དང་སྦྲགས། སྤྱིར་བོད་ཀྱི་ལོ་རྒྱུས་དང་ཡང་སྒོས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་སྐོར་ལ་པར་རིས་འགྲེམས་སྟོན་དང་གཞུང་འབྲེལ་བསྔོ་སྨོན་མཆོད་འབུལ་སོགས་ཚོགས་གནང་སོང་། སྔ་ཐོག་ཆུ་ཚོད་10དང་ཕྱེད་ཀ་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། ཕྱི་ལོ་2009ལོ་ནས་བཟུང་ད་བར་གཞིས་ལུས་བོད་མི་117གྱིས་རང་ལུས་མེར་སྲེག་གནང་པའི་སྐོར་དང་། བོད་ཀྱི་ལོ་རྒྱུས་དང་དེ་བཞིན་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱས་པ་བཅས་བརྗོད་གཞི་འདྲ་མིན་ཁག་གསུམ་གྱི་ཐོག་ཉིན་གང་རིང་པར་རིས་འགྲེམས་སྟོན་གནང་སོང་བ་དང་། བོད་མིའི་གདུང་སེམས་མཉམ་སྐྱེད་ཉིན་མོ་ལ་ད་ཅིག་5པའི་ཚེས་17དེ་ད་ང་ཚོས་ཀྱི་དེ་སྤྱི་བཏང་ཁོ་རང་ད་ཅིག་ང་ཚོ་རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་རེ་ཚང་མ་ལ་ད་ཅིག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ཅིག་རྡ་རམ་ས་ལ་འདྲ་ཆ་བཞག་པ་ཡིན་ན་ཅིག་བོད་མིའི་གནས་སྡོད་གཅིག་པོ་མ་ཡིན་པ་ཨ་ནི་རྒྱ་གར་ཡུལ་མི་མང་པོ་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཁག་མང་པོ་ཅིག་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཚོ་རྣམ་པ་ཚོ་ལ་ད་དེ་རིང་ང་ཚོས་ཀྱི་ཅིག་བོད་ནང་གི་གནས་སྟངས་དངོས་ཡོད་གནས་སྟངས་ཅིག་ངོ་སྤྲོད་ཞུ་ཡས་ཅིག་དང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་སྐད་ད་ཅིག་རྒྱལ་རབས་ཞུ་གི་རེད། ད་ཅིག་བོད་པའི་ལོ་རྒྱུས་དེ་ད་ཅིག་ངོ་སྤྲོད་བྱས་ཏེ་རིག་གཞུང་དང་ཆོས་དང་ད་གང་ཅིའི་ཐོག་ནས་ད་ཚང་མ་ང་ཚོ་གི་ད་ཅིག་དེ་ཕེབས་གནང་ཡིན་ལ་གཟིགས་བྱ་བ་ཚང་མ་ལ་ད་ངོ་སྤྲོད་ཞུ་ཡས་དམིགས་ཀྱི་ཡིན། ཕྱི་དྲོ་ཆུ་ཚོད་4པ་ནས་5པ་བར་ཟླ་བ་སྔོན་མའི་ཕྱི་ཚེས་24ཉིན་རང་ལུས་མེར་སྲེག་གནང་སྟེ་སྐུ་འདས་གྲོངས་སུ་གྱུར་པ་རྒྱལ་གཅེས་པ་བློ་བཟང་ཟླ་བ་ལགས་དང་དཀོན་མཆོག་འོད་ཟེར་ལགས་གཉིས་ཀྱིས་གཙོས་པའི་ད་བར་བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་སྦྲགས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་གཞུང་འབྲེལ་བསྔོ་སྨོན་མཆོད་འབུལ་རྒྱས་པ་ཞིག་ཀྱང་གསུང་ཚོགས་གནང་སོང་། དེ་བཞིན་གཞུང་འབྲེལ་མཆོད་འབུལ་སྨོན་ལམ་གྲུབ་རྗེས་ཕྱི་དྲོ་ཆུ་ཚོད་5པ་ནས་6པ་བར་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དབུས་པའི་སེར་སྐྱ་མང་ཚོགས་ལྷན་འཛོམས་ཐོག་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དང་འབྲེལ་གཞུང་འབྲེལ་མཛད་སྒོ་ཚོགས་གནང་སོང་བ་དང་། སྐབས་དེར་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དེ་རིང་ཉིན་མོ་དང་འབྲེལ་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་སོང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། འཕགས་བོད་འབྲེལ་མཐུད་ལས་ཁུངས་བཅས་ལ་རྒྱུན་དུ་འབྲེལ་ལམ་ཡོད་མུས་ལྟར། ཁོང་རྣམ་པ་བརྒྱུད་བོད་དང་བོད་མིའི་གྲོགས་པོ་ཡོངས་ལ་གནས་ཡུལ་སོ་སོའི་རྒྱལ་ཁབ་དང་། ས་གནས་སོ་སོའི་གནས་བབ་དང་བསྟུན་ཏེ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདྲ་མིན་དང་། མཆོད་འབུལ་སྨོན་ལམ་གསུང་འདོན་གོ་སྒྲིག་གནང་ཐབས་བཅས་ཀྱི་འབོད་སྐུལ་ཞུས་ཡོད། ལྷག་པར་དུ་སྲིད་སྐྱོང་ལས་ཚབ་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་སྲུང་བརྩི་ཞུ་དགོས་དོན་ཁག་མང་ཚོགས་ལ་ངོ་སྤྲོད་གནང་བ་མ་ཟད། ཁོང་གིས་དེ་རིང་ཉིན་མོ་ཙམ་མ་ཡིན་པར་ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོའི་ངོས་ནས་བོད་མི་བློས་གཏོང་བ་རྣམ་པའི་རླབས་ཆེན་བྱ་གཞག་ཁག་སེམས་ནང་བཅངས་ནས་ལས་འགན་སྒྲུབ་དགོས་སྐོར་གསུངས་གནང་སོང་། དེ་རིང་གི་ཉིན་མོ་དེ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་རེད། ཞུས་ནས་ལ་ཨ་ནི་ད་དེ་ནས་ཚོ་ང་ཚོ་དེ་རིང་ཉི་མ་འདི་ཚར་འགྲོ་གི་ཡོད་རེད། ང་ཚོ་ཚང་མས་གི་བོད་ནང་ལ་རྒྱ་མི་གི་བྱེད་སྟངས་དང་བཅས་བོད་ནང་ལ་བོད་རིགས་ཀྱི་དཔའ་བོ་དཔའ་མོ་དང་བཅས་ཀྱི་སེམས་ཤུགས་ཁུ་ཐོག་དང་། ད་ལྟ་བར་དུ་བྱས་རྗེས་དང་བྱེད་སྟངས་དང་བཅས་ང་ཚོ་གི་བསམ་བློ་བསྐྱར་དུ་བཏང་དེ་ལ་ང་ཚོ་སོ་སོ་གི་ཨ་ནི་ཉི་མ་ཉི་མ་ལ། བོད་མི་རིགས་ཀྱི་བདེ་ཐབས་དེ་མ་བསམ་བར་དུ་ང་ཚོ་གི་སེམས་ཤུགས་གསར་པ་ཞིག་དང་བསམ་བློ་གསར་པ་ཞིག་དང་སེམས་འཚབ་གསར་པ་ཞིག་སྐྱེ་དགོས་རེད་གསུང་གི་འདུག་སྟེ། གཞན་ཡང་དེ་རིང་གི་ཉིན་མོ་དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱུ་མཚན་འགྲེལ་བཤད་གང་ཡང་མེད་པའི་སྒོ་ནས་རྒྱ་ནག་གཞུང་གི་དོ་དམ་འོག་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་ཞིག་ཀྱང་ཡིན་སྟབས། སྐབས་དེར་ཆེད་དུ་ཕེབས་པའི་ས་རཱ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་མང་ཚོགས་ལ་པཎ་ཆེན་སྐུ་ཕྲེང་10པ་རིན་པོ་ཆེ་མཆོག་གི་མཛད་རྣམ་ངོ་སྤྲོད་བཅས་གནང་སོང་། སྤྱི་ལོ་1989ཟླ་བ་དང་པོའི་28ཉིན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་མྱ་ངན་ལས་འདས་རེད། དགོངས་པ་མྱ་ངན་ལས་མ་འདས་སྔོན་དུ་པཎ་ཆེན་རིན་པོ་ཆེས་བཀའ་སློབ་ཁ་ཤས་གསུངས་ཡོད། དེ་ང་རང་ཚོས་དུས་དང་རྣམ་པ་ཀུན་ཏུ་ག་རེ་ཟེར་ན། གཞུང་གི་འཛིན་སྐྱོང་གི་ཕྱག་ལས་གནང་མཁན་གཙོས་པའི་རྒྱལ་སྤྱིའི་སེར་སྐྱ་མི་མང་ཚང་མ་ལོག་གི་ཐུགས་ལ་བཅངས་ཤིང་། དེ་དུས་སྐབས་དེ་ལ་ག་རེ་ཟེར་ན། དངོས་གནས་ཀྱི་དམག་སྦྱོང་ཞུ་དགོས་པའི་གནད་དོན་ཁ་ཤས་ཤིག་འདུག་འདིའི་གནད་དོན་དེ་གཅིག་ག་རེ་རེད་ཟེར་ན། མི་རིགས་ས་ཁོངས་རང་སྐྱོང་རྩོད་ལེན་གནང་ཡས་ཀྱི་བཀའ་སློབ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་སྟངས་ཐོག་ལ་གནང་རྒྱུའི་བཀའ་སློབ་དེ་རེད། གསུམ་པ་དེ་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་བཀའ་སློབ་གནང་རྒྱུ་དེ། བཞི་པ་དེ་བོད་ཀྱི་དཔལ་འབྱོར་འཕྲོད་བསྟེན་འདི་ཚོ་ཡར་རྒྱས་གཏོང་རྒྱུ་དེ་རེད། བཞུགས་སྒར་དུ་རྟེན་གཞི་བྱས་པའི་དབུས་བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་གཉིས་ནས་ཀྱང་། དེ་དེ་བཞིན་གྱིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་ས་རྟགས་བསྡུ་རུབ་ཀྱི་ལས་འགུལ་སོགས་ཀྱང་སྤེལ་གནང་སོང་། དེ་རིང་ང་ཚོའི་དབུས་བུད་མེད་ལྷན་ཚོགས་ནས་མཚན་རྟགས་བསྡུ་རུབ་ཀྱི་གོ་སྒྲིག་བྱས་ཡོད། ཨ་ནི་འདི་ད་ལྟ་པཎ་ཆེན་རིན་པོ་ཆེ་ཕྱི་ཟླ་5་པ་ཏ་རིག་17་1995་ལོ་ལ་ཨ་ནི་ཁོ་རང་འཛིན་བཟུང་བྱས་ནས་ཨ་ནི་དེ་རིང་ལོ་ངོ་18་འཁོར་གྱི་ཡོད་རེད། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་མཚན་རྟགས་ཁ་ཤས་བསྡུ་རུབ་བྱས་ནས་ཨ་ནི་འདི་ང་ཚོ་ད་ལྟ་Committee on Enforced Disappearance Switzerland ལ་ཨ་ནི་འདི་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་རེད་ཕར་བཏང་ནས། བཞུགས་སྒར་རྡ་རམ་ས་ལ་ཙམ་མ་ཟད་གཞན་ཡང་ཡུ་རོབ་དང་བྱང་ཨ་རི། དེ་བཞིན་ཨོ་སི་ཀྲོ་ལི་ཡ་སོགས་རྒྱལ་སྤྱི་ཁྱོན་ཡོངས་ཀྱི་ནང་དུ་ཡང་དེ་དེ་བཞིན་གྱི་ལས་འགུལ་རྣམ་པ་འདྲ་མིན་བརྒྱུད་ནས་བོད་མི་ཚོས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། China lies! China lies! ངའི་མིང་ལ་ཀུན་དགའ་ཡོན་ཏན་རྒྱ་མཚོ་ཟེར་གྱི་ཡོད། ད་ལྟ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ས་གནས་འཐུས་ཚོགས་ཀྱི་དྲུང་ཡིག་ཡིན། ད་ལྟ་ད་རིང་ང་ཚོ་དེ་ཕྱི་ཟླ་5་པའི་ཏ་རིག་17་དེ་ཨ་ནི་བཙན་བྱོལ་བོད་གཞུང་གི་བཀའ་རྒྱ་གནང་བ་གཞིར་བཟུང་གིས་ཨ་ནི་རྒྱལ་སྤྱིའི་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད། ད་ལྟ་དེ་ང་ཚོ་ཛུ་རིག་ལ་ཨ་ནི་མི་མང་200་སྐོར་ཞིག་དེ་འཛོམས་ཤག་ཨ་ནི་དེའི་གཞུག་ང་ཚོ་ཡ་གི་རྒྱ་མིའི་གཞུང་ཚབ་སྒོ་འགྲམ་བར་དུ་འགྲོ་ཡ་ཡིན། ཨ་ནི་མ་གི་ཇི་ནི་ཝ་ལ་ཡིན་ན་ང་ཚོ་ད་རིང་གི་ལས་འགུལ་ཞིག་སྤེལ་བསྡད་ཡོད་ཞུ་ཡ་ཡིན། Liberté ! Liberté ! Été accueilli formidablement par les autorités, notamment par nos collègues. དེ་རིང་ཡང་བཀའ་སྤྱི་ལྷན་རྒྱས་ནས་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཉིན་མོ་བོད་འཛམ་གླིང་ཁྱོན་ཡོངས་ལ་ཡང་སྲུང་བརྩི་བྱས་ཏེ། ང་ཚོ་བཀའ་སྤྱི་གཉིས་ཀྱི་བཀའ་དགོངས་ལྟར་བྱས་ཡང་དེ་རིང་དེ་ཡང་གི་མཆོད་འབུལ་སྨོན་ལམ་འདི་ཚོ་བྱས་གོ་སྒྲིག་ཞུས་ཏེ་ཡོད་ཞུ་ཡ་ཡིན།